ཞེས་ད་གྲུབ་མཐའ་རིས་མེད་ཀྱི་ལྟ་སྒོམ་སྤྱོད་པའི་ཁྱད་པར། དམ་པ་གོང་མ་ཀུན་གྱི་རྣམ་ཐར་ཕྱོགས་བཅུའི་ཐམས་ཅད་མཁྱེན་ཅིང་གཟིགས། ད་གསུང་བ་ཡན་ལག་ཡང་དེ་ཉིད་ཀྱིས་ད་གི་འདི་རྒྱུའི་བསྟོད་པ་དཔྱིད་ཀྱི་རྒྱལ་མོ་ལ་ཡང་། མ་བྱུང་རྣམ་ཐར་གཙང་མའི་ཁྲིམས་དང་ལྡན། རླབས་ཆེན་རྒྱལ་སྲས་སྤྱོད་པའི་སྙིང་སྟོབས་ཆེ། ད་བདེ་སྟོང་མཆོག་གི་རིམ་གཉིས་རྣལ་འབྱོར་སྤྱོད། བློ་ལྡན་རྒྱལ་བའི་བསྟན་དང་མཇལ་བར་ཤོག་ཅེས་ཕྱི་ལུས་པའི་ཀུན་སྤྱོད་རྣམ་པར་དག་ད་ངང་ཚིག་བཀའ་གདམས་པའི་རྣམ་ཐར་གཙང་མ་ལ་གནས། ནང་དུ་ཐུན་མོང་བ་གཞན་ཕན་བྱང་ཆུབ་ཀྱི་སེམས། ཐུན་མོང་མ་ཡིན་པ་ལམ་རིམ་པ་གཉིས་ཀྱི་ངང་བདེ་སྟོང་དབྱེར་མི་ཕྱེད་པའི་ཏིང་འཛིན་སོགས། རྣལ་འབྱོར་ལ་སྤྱོད་པའི་བསྟན་པ་ཡོངས་རྫོགས་རང་གི་ཉམས་ལེན་གྱི་ལུས་གཅིག་ཏུ་ད་གི་འདྲི། ད་རྗེས་འཇུག་མཆོག་དམན་གྱི་དོན་དུ་འགྱུར་བ་རྒྱལ་བ་དགྱེས་པའི་ལམ་བཟང་ཡོངས་སུ་རྫོགས་པའི་བཀའ་སྲོལ་བླ་ན་མེད་པར་གསུངས། ཚུལ་འདི་ནི་བཤད་རྒྱུད་སྡོང་ཕྲན་གྱི་རིགས་བཞི་པ། ནང་ནི་གསང་འདུས་ལ་རབ་དགའ། ཕྱི་རོལ་ཉན་ཐོས་ཀྱི་སྤྱོད། དེ་དུས་མ་ནོར་རིམ་པ་ཡི། སློབ་མ་རྣམས་ལ་རྗེས་སུ། ཞེས་དང་མཁའ་འགྲོ་མ་རྡོ་རྗེ་གུར་གྱི་རྒྱལ་པོ། ཉན་ཐོས་སྤྱོད་པ་ད་གི་སྐྱོང་བྱེད་ཀྱང་སྔགས་ཀྱི་ཐེག་པའི་རིམ་པར་བཀོད། ཞེས་གསུངས་པ་རྣམས་ཀྱི་དགོངས་པ་ཇི་ལྟ་བ་ཡིན། དེས་ན་དམ་པ་ཐམས་ཅད་གྲུ་བཞི་ལམ་གྱིས་འཁྱེར་ཞེས་པ། ད་དེ་ནས་དམ་པ་འགའ་ཞིག་ད་གི་ཕྱོགས་སྡེ་ཇི་ལྟར་ད་གི་འཕང་། གྲུ་བཞི་ལམ་གྱིས་ད་གི་འབབ་པ་བཞིན། ད་དེ་ནས་ཉམས་ལེན་གྱི་སྒོ་གང་ནས་སོན། བསྟན་པའི་གནད་ཐམས་ཅད་དེའི་ནང་དུ་ཁྲིག་ཁྲིག་འདུས་ནས། ད་དེ་ནས་ད་གི་འོང་བ་ལ་བཞེད་པ་དང་ལ་ལ་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ལ་སོགས་སྔགས་ཀྱི་ལམ་དེ་ལུང་རྟོགས་ཀྱི་ད་གི་གྲུ་བཞི་ད་གི་བཞིར་བྱས་ནས་ད་དེ་ཐམས་ཅད་ཚང་བའི་དོན་དུ་བཞེད། རྗེ་ངག་དབང་བྱམས་པའི་དྲིས་ལན་ཞིག་ཏུ་གཅིག་ཆུང་འབྲིང་། ད་ལྟ་ནི་ངེས་འབྱུང་གི་བསམ་པ་རྣམས་འཁོར་གྱི་ལྟ་བའི་ཡན་དྲུག་ཅིག་མ་དངུལ་བདུན་བསླབ་བྱ་ཕྱིན་གཏོང་ལྔ་དང་བཅས་པ་དྲུག་ཅིག་ཤེས་རབ་ཀྱི་ཕར་ཕྱིན་ཐབས་བྲལ་ལྟ་བའི་སྐོར་དྲུག་ཅིག་གསུམ་ངོ་རྡོ་རྗེ་ཐེག་པའི་སྐོར་དྲུག་ཅིག་ཏུ་འཇོག་ཅིག་ད་ལམ་གྱི་གཙོ་བོ་རྣམ་གསུམ་སྔགས་དང་བཅས་པ་ལ་སོགས་པ། བཤད་ཚུལ་གྱི་རྣམ་གྲངས་ཐ་དད་པ་ཙམ་ལས་དོན་ནི་གཅིག་ཚུལ་ཁྲིམས་ཀྱི་བསླབ་པའི་གཙོ་བོ་སོ་ཐར་གྱི་སྡོམ་པ་ནི་མདོ་རྩ་བ། ངེས་འབྱུང་གི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཞེས་གསུངས་པ། རྩ་བ་ངེས་འབྱུང་གི་བསམ་པ་ལ་ཐུག་ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་ཏིང་ངེ་འཛིན་གྱི་བསླབ་པ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་གཙོ་བོ་ནི་རྒྱ་ནག་འདིའི་ཐེག་པ་གཞན་དང་མ་འདྲེས་པའི་སེམས་རྩེ་གཅིག་ཞེས་པ་ལྟར་དམན་པའི་ཕྱིར་ཚོགས་ཀྱི་ཡང་མིན། བྱང་ཆུབ་ཀྱི་སེམས་ལ་ད་ནི་ཤེས་དགོས་ཏེ་སྤྱོད་འཇུག་དང་། བསམ་གཏན་གྱི་ལེའུར་སེམས་བསྐྱེད་ལ་ཆོ་གའི་འདོན་ཚུལ་སོགས་གསུངས་པའི་དགོངས་པ་མང་སྟེ། དེས་ན་འབྲོམ་ཆོས་ཀྱི་རྒྱལ་པོའི་དམ་པ་ཐམས་ཅད་གྲུ་བཞི་ལམ་གྱིས་འཁྱེར་ཞེས་པ་ངའི་བླ་མ་ཞིག་ཇོ་བོ་ལ་ཐུན་མོང་མ་ཡིན་པའི་མོས་གུས་བྱེད་པ་རང་ཅག་ད་གི་རི་བོ་དགེ་ལྡན་རྗེ་བླ་མའི་དམ་པ་ཐམས་ཅད་གྲུ་བཞི་ལམ་གྱིས་འཁྱེར་ཚུལ་ཇོ་བོས་གསུངས་པ་ཀྱང་ཅིས་ཤིན་ཏུ་གསལ་བར་གདའ། ཅེས་པ་ལྟ་བུའི་ཤེས་པ་འདིའི་སྒོ་ནས་རྗེ་བླ་མ་རྣམས་བྱེད་པའི་དད་པ་ལྟ་བུའི་ཤུགས་དྲག་པོ་སྐྱེས་ཀྱང་། དེ་ཡང་ད་དང་བའི་དད་པ་གཅིག་པུ་མ་ཡིན་པར་རྗེ་བླ་མའི་ཉམས་ལེན་དེ་ལྟར་ན། དེ་ནས་ད་ཐར་འདོད་བདག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཞེས་པའི་དོན། རང་གིས་ཀྱང་ལུང་རྟོགས་ཀྱི་བསྟན་པ་མཐའ་དག་གྲུ་བཞི་ལམ་ཁྱེར་ནུས་པ་ཞིག་བྱུང་ན་སྙམ་པའི་མངོན་འདོད་ཀྱི་དད་པ་དེ་ལྟར་འོང་བའི་ཐབས་ཚང་ལ་མ་ནོར་བ་རྗེ་བླ་མས་རྗེན་པར་བསྟན་ཡོད་པ་འདི་ཉམས་སུ་བླངས་ན་ངེས་པར་ད་གི་འགྲུབ་པ་ཐག་ཆོད་སྙམ་པའི་ཡིད་ཆེས་ཀྱི་དད་པ་བློ་འཁེལ་ངེས་པ་སྐྱེས་ཏེ། བློ་དང་བརྩོན་པའི་རྩལ་གང་ཡོད་ཀྱིས་ལག་ལེན་དུ་འདེབས་པ། ད་ལྟ་དངོས་སུ་མི་ནུས་པ་རྣམས་ཀྱང་ནམ་ཞིག་ཇི་ལྟ་བ་བཞིན་སྒྲུབ་ནུས་པ་ཞིག་འོང་སྙམ་དུ་མོས་པ་བྱེད། དེ་ལྟར་ངེས་པར་ད་གི་སྐྱབས་གསུམ་ཀུན་འདུས་ཀྱི་ངོ་བོ་འཇམ་མགོན་བླ་མ་ནས་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་འདེབས། དེའི་དོན་དུ་ཚོགས་བསགས་སྒྲིབ་སྦྱང་ལ་འབད་པ། སྒོ་མཐའ་དག་ནས་ཤེས་རྒྱུད་ལ་ཡང་དག་པའི་ལམ་གྱི་བག་ཆགས་བརྟན་ཐེབས་ངེས་སུ་བྱའོ། གཉིས་པ་དེའི་རྗེས་སུ་སློབ་པའི་ཕྱིར་སྨོན་པའི་མཚམས་སྦྱོར། འཇུག་གི་དོན་དང་བཅས་པ། དང་དུས་ཡབ་རྗེས་སུ་ཞེས་པ་མན་ཆད། དེའང་ད་གི་དང་དུས་ཡབ་རྗེས་སུ་བཟང་ཡང་སྙིགས་མ་མུན་པའི་རྡུལ་གྱིས། ལྟར་སྣང་བཤེས་གཉེན་དུ་མ་ཡི་སྐྱེ་བོ་མཉམ་ཡང་འཕྲད། ཅེས་དགེ་ལྡན་བསྟན་པ་འདི་དཔལ་དང་འབྱོར་བའི་རབ་རྒྱས། བཤད་དང་སྒྲུབ་པའི་ཆོས་གྲྭ་སེམས་ཅན་སྙིང་ནས་ཞུ། ཞི་བའི་འཁོར་ལོ་རྐང་གཉིས་ཀྱིས། རྗེ་བླ་མའི་དཀའ་བ་བརྒྱ་ཕྲག་གི་སྒོ་ནས། ད་དེ་ནས་གསལ་བར་བྱས་པའི་ཚུལ་བཟུང་སྟེ། ད་ལྟ་བུའི་དུས་ཀྱི་རིམ་པས་ཆོས་ཉན་པར་བྱ་བ་སྤྱོད་པའི་ཚུལ་དང་། ད་ལྟ་བུའི་ལྷ་མིའི་དད་པ་དང་སྐྱོ་ཤས་ལྟ་བུའི་གསུང་གི་སྒོ་ནས། ད་དེ་ནས་ལྟ་བུའི་མདོ་བཞིའི་དོན་ལ་སྨོན་ལམ་བཏབ་པ་ཡིན་ནོ། ད་དེ་ནས་དེ་ཡང་དཔེར་ན། ད་དེ་ནས་བླ་མ་མཚན་ནི། ཐམས་ཅད་ལ་ཡང་ལྟ་བུའི་ཤིན་ཏུ་ཆེ་བའི་ས། ལམ་མཁན་མཁས་པའི་དེའི་གསེབ་ནས། ད་བགྲོད་བདེ་བའི་ལམ་སྐྱོན་མེད་ལྟ་བུ། སྐྱོན་མེད་པ་གང་ཞིག་བཙལ་ཏེ་སྲོལ་བཏོད་ཀྱང་། མུན་སེལ་ན་ལམ་ཇི་ལྟ་བ་བཞིན་མཐོང་མི་ནུས། དེའི་ཐང་དུ་རྡུལ་སོགས་ཀྱིས་ལམ་དང་ལམ་མ་ཡིན་པ་དང་ཆ་སྙོམས་པར་ལྟ་བུ་གཡོགས་ན། ལམ་གྱི་ལྟ་བུ་དབྱིབས་ཙམ་ཡང་ཤེས་མི་ནུས། དེའི་ཚེ་རང་ཉིད་གར་འགྲོ་གཏོལ་མེད་པའི་ཁར་གཞན་ཞིག་གིས་འདི་རུ་བགྲོད་ན་ལེགས་ཞེས་གཡང་ས་གནས་སུ་ཁྲིད་ན། དེའི་རྗེས་སུ་འབྲང་བར་འགྱུར་ཞིང་མི་རུང་བར་གཡང་དུ་ལྟུང་བར་འགྱུར་བ་ཅན། འཇམ་མགོན་བླ་མ་ཐུགས་རྗེ་ཆེན་པོ་དང་ལྟ་བུའི་གདམས་པ་དྲི་མེད་ཡང་དག་པའི་ལམ་གྱི་སྲོལ་ཤེས་ཀྱང་། དུས་ཡུན་རིང་འགྱངས་ཏེ་ད་ལྟ་སྐྱེ་བོ་རྣམས་ལུས་མཐུ་རིམ་བཞིན་བྲི་བས། རྨོངས་པའི་མུན་པ་འཐིབས་ཀྱང་སྙིགས་མའི་ལོངས་སྤྱོད་སྣ་ཚོགས་པའི་བདུད་ཀྱི་གཡོ། བསྟན་པའི་སྲོལ་མི་མངོན་པར་གྱིས། བསྟན་པར་ལྟ་བུའི་ཁས་འཆེ་ཡང་བསྟན་པའི་ཚུལ་དང་མི་མཐུན། སྡོམ་པ་གསུམ་གྱི་ཉམས་ལེན་དང་འཆད་རྩོད་རྩོམ་གསུམ་གྱི་ཡོན་ཏན་ཅི་ཡང་མེད་པར། ཆགས་སྡང་གཡོ་སྒྱུའི་འཁོར་ལོ་བསྐོར་ཏེ་ཉེ་གར་འདུ་འཛི་འབའ་ཞིག་གི་དོན་དུ་གཉེར་བར་གྱིས། མང་དགེ་བའི་བཤེས་གཉེན་དུ་གཏོགས་པ་དུ་མས། རིགས་མཐུན་གྱི་གྲྭ་སློབ་རང་གི་རྗེས་སུ་ཞུགས་པ་ཐམས་ཅད་རྒྱལ་བའི་དགོངས་པ་དང་མཐུན་པའི་གདམས་པ་སྣ་རེ་ཡང་སྟོན་རྒྱུ་མེད་པར། དགྲ་འདུལ་གཉེན་སྐྱོང་ཚེ་འདིའི་སྣང་ཤས་སྒྲུབ་པའི་ཐབས་ཁོ་ན་བསྟན་ཏེ། ལོ་ན་ཐུར་དུ་ད་ནི་འགྲིབ་པ་ཆེ། ད་ཡང་དག་པའི་དགེ་བའི་བཤེས་གཉེན་དང་དེའི་རྗེས་སུ་ཚུལ་བཞིན་དུ་ད་འཚོ་བ་སྦྱོང་བའི་དུས་ངན་སྙིགས་མའི་ངང་ཚུལ་འདི་ལྟར་བསམ་གྱིན་སྐྱོ་བའི་གནས་ཡིན། ཁ་ཅིག་འདི་སྙམ་དུ་ད་ལྟ་རུ་དགེ་ལྡན་པའི་བསྟན་པ་རྒྱ་བོད་གསུམ་ཀུན་ཏུ་དར་ཞིང་། གྲྭ་ཚོགས་དང་སྦྱིན་བདག་སོགས་གང་ས་ནས་འཕེལ་རྒྱས་ཆེ་བའི་གྲུབ་མཐའ་གཞན་ཐམས་ཅད་ལས་དབུ་འཕང་མཐོ་བ་དང་དེའི་འདྲ་བ་སྔར་མ་བྱུང་བ་ལྟ་བུ་ཡིན། བསྟན་པ་ཆེས་ཆེར་དར་སྐབས་ཡིན་གྱི་ཉམས་དམས་པའི་དུས་ག་ལ་ཡིན་སྙམ། ཉེ་གི་ངན་སེམས་ལྟ་བུ་ཁོ་ན་དོན་དུ་གཉེར་བ་དང་། དེ་ལྟར་སེམས་པ་བདེན་ཡང་ཐར་པ་དོན་དུ་གཉེར་བ་རྣམས་ཀྱིས་བླ་མའི་ཡོན་ཏན་བསྟན་པའི་འཕེལ་འགྲིབ་རང་གི་གཏན་འདུན་གང་བསམ་ན་དཔོན་པ་དང་ཉུང་མ་ནོར་དགོས་པའི་གཙོ་བོ་ངོས་ཟིན་པ་འདི་གལ་ཆེ། མཁས་གྲུབ་སྨྲ་བའི་ཉི་མས་དམ་པ་རྣམས་ཀྱི་ཆོས་ཀྱི་ཁྲི། ལེགས་བཤད་སྨྲ་བའི་དཔལ་གྱིས་མཐོ། འཇིག་རྟེན་ཚོགས་དཔལ་རྣམས་ཀྱི་ཁྱིམ་གྱི་རྒྱལ་པོ་མཐོན་པོར་གཤེགས། གང་དག་རྒྱལ་བའི་གསུང་རབ་ཀྱི་དགོངས་དོན་སྨྲ་ལ་ངེས་མེད་པ། ལོངས་སྤྱོད་ལྡན་པའི་སྐྱེ་བོ་ནི་མང་ཡང་བསྟན་ལ་དགོས་ནས། ལེགས་བཤད་འོད་ཀྱི་སྣང་བ་ཅན། བཤེས་གཉེན་ཉི་མ་གཅིག་གིས། ཐུབ་བསྟན་གླིང་བཞི་མ་ལུས་པ། ཅིག་ཅར་ཉིད་དུ་གསལ་བར་ནུས། ཞེས་གསུངས། གསུང་སྒྱུར་ལྔ་དང་མཁའ་ཁྲི་དབང་ཆེན་སོགས་ནི་འཇིག་རྟེན་གྱི་རྒྱལ་ཚབ་སོགས་ཀྱི་ཁྱིམ་གྱི་དབང་དུ་གྱི་དཔལ་འབྱོར་གྱི་ཚུལ། ཆོས་ཀྱི་དབང་དུ་གྱི་དཔལ་འབྱོར་ནི་རྗེ་གོང་མ་བཞིན་དུ་ལེགས་པར་བཤད་པའི་དགའ་སྟོན་འབྱེད་ཅིང་དེར་དོན་ཉམས་སུ་ལེན་པ་ཁོ་ན་ཡིན། ད་ཉེ་ཀུན་ནི་འདི་ཚོགས་དང་མཉམ་ཆེ་ཡིན་པའི་དཔལ་དང་ད་ཕྱིར་མ་ནོར་བར་དང་། མ་ནོར་བ་དགོས་པའི་ཕྱིར་ཏེ་སངས་རྒྱས་ཀྱི་ལྟ་བུའི་སྡེ་སྣོད་ཀྱི་མདོ། ཤཱ་རིའི་བུ་དེ་ལྟ་མོད་ཀྱི་བཅོམ་ལྡན་འདས་འོད་སྲུང་གིས་དཀོན་མཆོག་པ་ཤཱཀྱ་ཐུབ་པའི་གསུང་རབ་ན་དེ་ནི་ལྷག་པར་ལྟ་བུའི་ཉེས་པ་དང་བཀུར་སྟི་བྱེད་པའི་ནུབ་པར་ནི་ཞེས་ལུང་བསྟན་ཏེ། ཤཱ་རིའི་བུ་འདི་ལྟར་ཆོས་འདུལ་བ་འདི་ནི་ཉེས་པ་དང་བཀུར་སྟིའི་མྱུར་དུ་ནུབ་པར་འགྱུར་རོ། ཤཱ་རིའི་བུ་དཔེར་ན་མི་དབུལ་བོ་ཞིག་གིས་གཏེར་ཆེན་པོ་རྙེད། གཞི་དེ་ལས་ལྟ་བུའི་བདེ་བ་དང་ཡིད་བདེ་བ་ཉམས་སུ་མྱོང་། ཤཱ་རིའི་བུ་དེ་བཞིན་དུ་མ་འོངས་པའི་དུས་ན་དགེ་སློང་དག་འདི་ལྟར་ཁྱིམ་པ་ལ་བརྟེན་པ་དང་བཀུར་སྟི་ལྟ་བུ་བྱེད་པ་དང་བཀུར་སྟི་བྱེད་པ་དག་འབྱུང་བར་འགྱུར། ན་ཤཱ་རིའི་བུ་དེ་ལ་ཁྱིམ་པ་གང་དག་ན་དགེ་སློང་གང་དག་ཀྱང་འཇིག་རྟེན་གྱི་ཟང་ཟིང་གི་ཟང་ཟིང་ལ་མགྲོན་དུ་འབོད་པར་འགྱུར། མི་དབུལ་བོ་གཏེར་ལ་ཆགས་པ་བཞིན་དུ་དགེ་བ་མི་གཏོང་བ་སྟེ། འཇིག་རྟེན་གྱི་ཟང་ཟིང་གི་ཡིད་བདེ་འགྱུར་གྱི་དེ་དག་གི་ལས་ཀྱི་མཐའ་རིང་དུ་བྱེད་པར་འགྱུར་རོ། ལྟ་བུ་དེ་ལྟར་ན་ཀྱང་དེ་དག་ཀྱང་འཇིག་རྟེན་གྱི་ཟང་ཟིང་ལྟ་བུ་ལྷུར་ལེན་པར་འགྱུར། འཇིག་རྟེན་གྱི་ཟང་ཟིང་གི་འཁོར་བའི་ཆོག་མི་ཤེས་པ་དང་ཉེ་དུ་ལ་འདོད་པར་བདག་ཉིད་ཤེས་བཞིན་དུ་ཁྱིམ་པའི་ཕྱི་རོལ་བྱ་བའི་ཕྱིར་དང་། དགྲ་བཅོམ་པ་ཡིན་པར་སྒྲོག་པར་བྱེད་དོ། དེ་དག་དེ་ལྟར་ལྟ་བུའི་ཕྱིར་བྱེད་པ་ཡོངས་སུ་ སངས་རྒྱས་ཀྱི་བྱང་ཆུབ་འདོར་འགྱུར་རོ་ཞེས་དང་། གཟུགས་བརྗིད་ཅན་གྱི་མདོ། ཉེས་པ་དང་བཀུར་སྟི་ལ་བརྟེན་པའི་དགེ་སློང་། དེ་ནས་ཀུན་ནས་ཉོན་མོངས་པ་བྱེ་བ་ཕྲག་99་ལ་ནི། དེ་དག་གི་མཚམས་མེད་པའི་ས་ཐོབ་པར་འགྱུར་རོ་ཞེས། ལྷག་པའི་བསམ་པ་བསྐུལ་བའི་མདོ་ལས་ཀྱང་ཉེས་པ་དང་བཀུར་སྟི་ནི་སྐྱེ་བག་མེད་པའི་རྩ་བ་ཡིན་པར་བརྟག་པར་བྱའོ། ཉེས་པ་དང་བཀུར་སྟི་ནི་དགེ་རྩ་བ་འཕྲོག་པར་བརྟག་པར། ཉེས་པ་དང་བཀུར་སྟི་ནི་ང་རྒྱལ་དང་འཇིགས་པ་དང་སྐྲག་པ་སྐྱེད་པར་བརྟག་པར་བྱའོ་ཞེས་གསུངས་སོ། ཟླ་བ་ཉུང་མདོར་ཡང་བསྟན་པ་འཇིག་པའི་རྒྱུ་མང་དུ་གསུངས་པའི་གཙོ་བོ་འདུ་འཛི་ལ་དགའ་བར་བྱ། ཁྱད་པར་དུ་དགེ་ལྡན་པའི་བསྟན་པ་འདི་ལ་གནོད་པའི་རྐྱེན་ཆེ་ཞིང་། འདོད་ཡོན་ལ་ལྟ་གུ་ཡངས་པའི་ཆེ་བ་འདིས་ཤིང་། ཇོ་བོ་ཡབ་སྲས་ཀྱིས་ལུང་བསྟན་ཏེ་བཀའ་གདམས་ལ། འདོད་ཡོན་བདུད་ཀྱི་གཡབ་མོ་འབྱུང་ཞེས་འདིའི་ལུང་བསྟན་གྱི་སྐབས་སུ། རྗེ་བླ་མས་ཀྱང་དེ་ལ་དགོངས་ཏེ་ལྷུང་བཟེད་ཁ་སྦུབ་པའི་སྟེང་དུ་མཆོད་རྟེན་བརྩིགས་ནས་འདོད་ཡོན་ལ་རྣམ་པ་ལྟ་བུའི་ཇི་ཙམ་བསྟན་པའི་གསུང་འདི་འབྱུང་བ་ལྟར། དེས་ན་གང་ན་དེ་ནས་གང་ཟག་ཁྱད་པར་ཅན་སྲིད་པའི་མཚོ་ལ་ཞེན་པ་གཏིང་ནས་ལོག་པས་ན་མྱུ་གུ་སོགས་ཀྱིས་ཅུང་ཟད་ཀྱང་ཁ་འཕྲལ་མི་ནུས། ལྟ་བུའི་རེའུ་གཉིས་ལ་གོས་འབུམ་དྲིལ་བ་དང་ཁང་བ་ཚོགས་པ་500་བ་འོས་པར་འདུལ་བའི་མདོ་ལས་གསུངས་པ་ལ་ཉེས་དམིགས་ཆེ་བ་ཅོལ་ཆུང་རྣམས་ལ་མྱུ་གུ་ཆོས་ཀྱི་བར་ཆད་དུ་འགྲོ་བ་ལས་མཐུན་རྐྱེན་དུ་འགྲོ་བ་ཉུང་། དེའི་ཕྱིར་མཉམ་མེད་ཇོ་ཆེན་བསོད་ནམས་ཟེར་བའི་འདུ་འཛི་དེ་ཡང་བདུད་ཀྱི་བར་ཆད་ཡིན་པས་སྤོང་ལྟ་བུ་ཞེས་གསུངས། ན་དེ་ལྟར་ན་བསྟན་པའི་འཕེལ་འགྲིབ་ནི་ན་དེ་ནི་སྟོབས་འབྱོར་ཆེ་ཆུང་གིས་མི་འཇོག་ན་དེར་མ་ཟད་ཕྱིའི་ཆ་ལུགས་དང་ན་ལྟ་བུའི་ཕྱག་སྐོར་བ་ལྟ་བུའི་གར་ཐིག་འགྲིམ་ཕྱོགས་སོགས་ལུས་ཀྱི་དགེ་སྦྱོར་ཁོ་ནས་ཀྱང་བསྟན་པར། བསྟན་པ་གོང་བུ་ལྟ་བུར་མི་འགྱུར་ངག་གི་དགེ་སྦྱོར་དང་། དེ་ནས་བློ་འདོན་ལྟ་བུ་སོགས་ཁོ་ནས་ཀྱང་བསྟན་པ་ལྟ་བུར་འཛིན་མིན། སངས་རྒྱས་ཀྱི་བསྟན་པ་ནི་གཙོ་བོར་སེམས་ཀྱི་སྟེང་ནས་འཇོག་དགོས་པའི་ཕྱིར། 400་པ་ཤཱཀྱ་གོས་མེད་བྲམ་ཟེ་སྟེ་གསུམ་པོ་རྣམས་ཀྱིས་ལྟ་བུའི་ཆོས། མིག་དང་རྣ་བས་འཛིན་བྱེད་པ། དེ་ཕྱིར་ཐུབ་པའི་གཞུང་ལུགས་ཕྲ། ཞེས་གསུངས་པ་བཞིན་སེམས་སྟེང་ནས་འཛིན་ཚུལ། མ་མཐའ་འཁོར་བ་མཐའ་དག་སྡུག་བསྔལ་དུ་ཤེས། དེ་ལས་ཐར་འདོད་ལྟ་བུའི་ཆོས་མ་ཚུན་ཆད། བདག་མེད་ཕྲ་རགས་ཀྱི་དོན་ལ་སྒྲ་སྤྱིའི་གོ་བ། རགས་པ་རེ་ཙམ་ཆགས་ནའང་དེའི་ས་བོན་འཇོག་ནས། དེ་མེད་པར་རྩ་རླུང་དང་ཆོས་སྐུ་བསྒོམ་པ། ཟབ་ཟབ་འདྲ་བ་ཇི་ཙམ་བསྒོམས་ཏེ་སྣང་བ་བན་བོན་གྱི་རྟགས་ཐོན་པ་བྱུང་བས་འཁོར་བའི་འཁོར་ལོ་བསྐོར་བ་ལས་མེད་དེ། གྲུབ་ཆེན་སྐལ་ལྡན་རྒྱ་མཚོས། ཆོས་སྟོང་ཉིད་སྙིང་རྗེ་ཉོན་མོངས་ཅན་འདི་དམིགས་ཁྲིད་གཙོ་བོར་མི་བྱེད། ལུས་འཁྲུལ་འཁོར་གཏུམ་པོའི་ལོངས་སྤྱོད་ངོ་མཚར་ཡང་སྐྱ་བ་འཕེལ་སྟེར། ཞེས་གསུངས་པ་ལྟར་ཡིན་པས་གང་འཛིན་བྱ་གང་ལ་ནན་ཏན་བྱ་བའི་ཆོས་བསྟན་པ་ངེས་བསམ་པ་ད་ལྟ་བུའི་བྱ་དགོས་སོ། དེས་ན་ཚུལ་ཁྲིམས་ཡང་དག་པར་ལྡན་པའི་མདོ། དགེ་སློང་དག་ཤེས་པ་ནི་འགྲིབ། སྲོག་ནི་འཆལ། ཚེའི་འདུ་བྱེད་ནི་འདོར། སྟོན་པའི་བསྟན་པ་ཡང་ངེས་པར་འཇིག་པར་འགྱུར། ཅིའི་ཕྱིར་བརྩོན་འགྲུས་དང་རྟུལ་བ་བརྟན་པོས་སྒྲུབ་པར་མི་བྱེད། ཅེས་གསུངས་པ་ལྟར་འཚོ་བའི་སྲོག་ནི་རི་གཟར་གྱི་འབབ་ཆུ་བཞིན་མྱུར་དུ་འགྲོ་ཞིང་། ཕན་བདེའི་འབྱུང་གནས་སངས་རྒྱས་ཀྱི་བསྟན་པ་མྱུ་གུའི་གི་གྲིབ་སོ་བཞིན་འགྲིབ་པར་ཉེ། ད་ངང་ཚུལ་བསམ་སྟེ་བརྩོན་འགྲུས་དང་རྟུལ་བ་བརྟན་པོས་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་སྙིང་པོ་ཅི་ལོན་བྱེད་ཅིང་ལོང་བས་ལམ་སྣ་ཟིན་པ་བཞིན་ཚེ་རབས་ཐམས་ཅད་དུ་ཡང་དག་པའི་ལམ་བཟང་འདི་དང་ད་མི་འབྲལ་བའི་ཕྱིར་སྨོན་པའི་མཚམས་སྦྱོར་ནན་ཏན་དུ་བྱ་དགོས། འདིར་ད་ཟབ་རྒྱས་ཆོས་ཀྱི་དེ་ཉིད་དོན། 17་འདོམས་པ་ཆོས་སྐུ། ཁྲི་ཁྲི་མཆོག་གསུང་གླེགས་བམ། གདུང་སེལ་དབུགས་དབྱུང་མཆོག་སྦྱིན་བརྒྱུད། ཞེས་དམ་པ་གོང་མ་རྣམས་ད་ཞི་བར་བཞུགས་ཤིང་ད་ལྟ་བསྟན་འཛིན་གྱི་སྐྱེས་བུ་དང་དགེ་བའི་བཤེས་གཉེན་དུ་གྲགས་པ་མང་ན་ཡང་ཟབ་རྒྱས་ཀྱི་གདམས་པའི་གནད་ཇི་ལྟ་བ་བཞིན་འབྱེད་པར་ནུས། རྣམ་དཔྱོད་ཀྱང་ས་སྟེང་འདིར་ཤིན་ཏུ་དཀོན། འོན་ཀྱང་རྗེ་བླ་མའི་ལེགས་བཤད་རྣམས་མ་ནུབ་པར་ཡོད་ལ། རང་གིས་ཉམས་སུ་ལེན་ནུས་ན། སྔོན་བྱོན་པ། དེ་ནི་སྔོན་བྱོན་པའི་མཁས་གྲུབ་དེ་དག་ཐམས་ཅད་དང་དངོས་སུ་མཇལ་ཡང་གསུང་རྒྱུན་འདི་ལས་ལྷག་པ་མེད་པས། དེ་དག་ཀུན་གྱི་ཞབས་པད་བརྟན་པའི་དོ་པོར་ལེགས་བཤད་འདི་རྣམས་ལ་ལེགས་པར་སྦྱངས་ནས་ཉམས་སུ་ལོངས། ཡིད་ཀྱི་གདུང་བ་སེལ་བ་ཞིག་བྱེད་དགོས། ད་རིམ་ལྔ་གསལ་སྒྲོན་ས་འདིའི་མཁས་གྲུབ་བརྒྱ་སྟོང་རིན་ཆེན་ཁུར་ཆེན་འཛིན་པའི་ཚེ། ད་འབད་པ་དུ་མས་དེ་རྣམས་ཀྱི་སྤྱན་སྔར་སོ་སོའི་ལེགས་བཤད་ལེན། དུས་ཀྱི་དབང་གིས་དེ་ཉམས་སུ་ དེ་དག་རྣམས་ཀྱི་ཐུགས་ཀྱི་བཅུད། ཡི་གེར་བཀོད་པའི་གཞུང་མང་ལ། བླ་མའི་མན་ངག་ལ་བརྟེན། ལེགས་པར་སྦྱངས་ཏེ་ལེན་པ་ནི། དེའི་དོད་དུ་ཤེས་པའི་ཞེས་གསུངས་པ་ལྟར། ལང་ཚོ་བཟང་དེ་དང་ཚེ་རབས་ཕྱི་མ་རྣམས། ད་ལྟ་བུའང་མི་འདྲ་བའི་ཕྱིར་མོངས་པ། གཞན་ཀུན་དགོངས་པ་མཐར་ཐུག་དང་དབྱེར་མེད་གྱུར་པ་ཆོས་ཀྱི་གང་དུ་ཇི་བཞིན་གནས་པ་དེར་རྟག་ཏུ་སྐྱེ་བ་ལེན་པར། ཞེས་ཆོས་སྒྲུབ་པའི་ལྟ་བུ་གྱིས་ཆོས་སྒྲུབ་པའི་རྟེན་ཁྱད་པར་ཅན་འགྲུབ་པར་སྨོན་པ། ཕྱོགས་རིས་མ་གྱུར་ཐོས་པའི་ཆོས་བསམ་དང་སྒོམ་པའི་ཉམས། རྒྱལ་བ་དགྱེས་པའི་ལམ་བཟང་ཚང་ལ་མ་ནོར་རྙེད་ཀྱི། ཞེས་བསྟན་པ་སྤྱི་ལ་ལྷོ་རུ་མོས་པ། རྟག་ཏུ་འཇམ་དབྱངས་བླ་མ་ཡིས། རྗེས་བཟུང་ལྟ་བུའི་རྗེས། རྡོ་རྗེ་ཐེག་པའི་མྱུར་ལམ་གྱིས། བྱང་ཆུབ་བདེ་བླག་ཐོབ་ཕྱིར། ཅེས་ཁྱད་པར་དུ་བསྟན་པའི་སྙིང་པོ་མཐར་ཐུག་པ་ཟབ་མོའི་ལྟ་བ། གསུང་ཆེན་རྡོ་རྗེ་ཐེག་པ་ཟུང་དུ་འཇུག་པའི་ལམ་བཟང་འདི་ལ་བསླབ་སྟེ་མྱུར་དུ་རྫོགས་བྱང་ཐོབ་པར་སྨོན་ལམ་བཏབ་པ་ཡིན་ནོ། དེ་ཡང་དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱི་དགོངས་བཞེད་དང་མཛད་པའི་མཐུས། སེམས་ཅན་གྱི་དོན་ཁོ་ན་ཡིན། གདུལ་བྱ་རིགས་ཅན་གསུམ་གྱི་དོན་སྒྲུབ་པའི་ཐབས་ཚང་ལ་མ་ནོར་བ་རྗེ་བླ་མའི་བཀའ་སྲོལ་དྲི་མ་མེད་པ་འདི་ལས་ལྷག་པ་ནམ་ཡང་ལྟ་བུར་འབྱུང་དུ་མེད། ཚུལ་འདི་རྒྱལ་བ་ཐམས་ཅད་དགོངས་གཅིག་དང་དབྱངས་གཅིག་ཏུ། ད་དེ་ནས་འབད་པས་བསྟན་པའི་སྙིང་པོ་མཐར་ཐུག་ཏུ་ངེས། དེ་ལ་ཡུན་དུ་སློབ་པའི་བསྟན་པའི་སྲོལ་དེ་ཉིད་བསྲེ་བསླད་སོགས་ཀྱིས་མ་སྦགས་པའི་རྒྱུན། རྣམ་པར་དག་པ་གོང་དུ་དར་བའི་ཞིང་ཁམས། ཆོས་སྒྲུབ་པའི་འགལ་རྐྱེན་ཐམས་ཅད་དང་བྲལ་ཞིང་མཐུན་རྐྱེན་ཐམས་ཅད་ཚང་བའི་རྟེན་རྣམ་གསུམ་ཚོགས་པ། རྒྱུ་ནོར་ཐོབ་པ་ལ་རག་ལས་པའི་དུས་རྒྱུ་སྡོམ་པ་གསུམ་གྱི་ཆོས་མཚམས། ཚུལ་ཁྲིམས་རྣམ་པར་དག་པ་གཞིར་བཅས། སྦྱིན་པ་དང་བཟོད་པ་སོགས་ཀྱི་གྲོགས་དང་བཅས་པའི་རྒྱུ་ཚོགས་མ་ཚང་བ་མེད་པར་བསྒྲུབས། ལེགས་སྨོན་དྲི་མ་མེད་པའི་མཚམས་སྦྱོར་བ་གལ་ཆེ་སྟེ་རིན་ཆེན་ཕྲེང་བ་ངེས་ལེགས་སྒྲུབ་པའི་གཞིར་མངོན་མཐོ་སྒྲུབ་པ། རྒྱན་ལས་འཕྲིན་ལས་ཕྱི་མ་26་གི་ལྟ་བུ་ཕྱིར་འགྲོ་བ་ཞི་བའི་འཕྲིན་ལས་གསུངས་པ་ལྟར། རྟེན་དེ་དག་ལ་ཡང་ཚུལ་ཁྲིམས་ཀྱི་རྨང་གཞི་བརྟན་པའི་སྟེང་དུ། དུས་གསུམ་སྒོམ་གསུམ་ལ་སློབ་པའི་ཚུལ་ཐོག་མར་ཐོས་པའི་སྐབས་སུ་ཐོས་པ་སྣ་རེ་ཙམ་མ་ཡིན། རྗེ་བླ་མའི་རྣམ་ཐར་ཀྱང་གསུང་རབ་དགོངས་འགྲེལ་དང་བཅས་པ་ཐམས་ཅད་ཐོས་པ་མཐའ་ཆོད་པར། དེ་ཡང་ཐོས་ལོ་ཙམ་དང་ཁ་ཕྱིར་ལྟས་སུ་མ་སོང་། རང་སེམས་འདུལ་བ་དང་རྣམ་གྲོལ་སྒྲུབ་པའི་ཐབས་འབའ་ཞིག་ཏུ་བྱེད། ལ་དེ་ནས་ད་གང་ཐོས་པའི་དོན་དེ་ལ་བསམ་པའི་སྒོ་ནས་སྒྲོ་འདོགས་བཅད། ངེས་པ་གཏིང་ཚུགས་པར་གྱིས་སྒོམ་པའི་ཉམས་མྱོང་ཁྱད་པར་ཅན་གྱིས། ཆོས་དང་རང་སེམས་འོ་ཆུ་ལྟ་བུ་འདྲེས་པ། ངོ་བོ་གཅིག་ཏུ་སོང་བའི་ཐོས་བསམ་དང་ཡ་མ་བྲལ་བ་ཞིག་དེ་ནས་གྲོགས་སུ་གཅིག་གྲོགས་གཅིག་གཅིག་གྲོགས་སུ་གཅིག་འགྲོ་བའི་ཚུལ་གྱིས། རྒྱལ་བ་དགྱེས་པའི་ལམ་བཟང་མཐའ་དག་ལྟར་གྲངས་མ་ཆད་པར་ཡོངས་སུ་ཚང་། ངོ་བོ་མ་ནོར་བ་གོ་ར་མ་འཁྲུགས། ད་རྒྱལ་བའི་དགོངས་པ་བཞིན་དུ་ཉམས་སུ་ལམ་གྱི་རྟོགས་པ་མཐའ་དག་གེགས་མེད་བདེ་བླག་ཏུ་སྐྱེ་བར་ལྟ་ཡང་མིན་པ་དེ་དམ་དུ་ལས། ཚུལ་གནས་དུས་དང་གསུམ་ལྡན་པའི་སྒོམ་པ་ལ་ནི་རབ་ཏུ་སྦྱོར་ཞེས་པ། བསྟན་པ་སྤྱི་ལ་ལྟ་བུའི་སློབ་པའི་ཚུལ། ཁྱད་པར་དུ་ན། དེ་ནི་ཁྱད་པར་ཡབ་རྗེ་རྒྱལ་བ་གཉིས་པའི་ལུགས་བཟང་འདི་ལ་སློབ་པའི་ཕྱིར་ཞེས་ཁག་ཏུ་མངོན། ད་མོས་པའི་ལྟ་བུའི་མཚམས་སྦྱོར་བ། སྤྱིར་ལྟ་བུའི་སངས་རྒྱས་ཐམས་ཅད་མཉམ་ཉིད་གསུམ་གྱི་སྒོ་ནས་ད་ལྟ་བུ་དབྱེར་མ་མཆིས་ཀྱང་། སྡོམ་འབྱུང་དང་རིམ་ལྔ་འདི་ནི་རང་བྱུང་བཅོམ་ལྡན་འདས་ལྷག་པའི་ལྷ་ནི་གཅིག་པུ་ཉིད་ཅེས་པ། རང་ཅག་རྣམས་གང་ལ་ལྟ་བུ་ལས་འབྲས་ལྷག་པར་ཆེ་བའི་ལྷ་སྐལ། རྗེ་བླ་མ་འདི་ཉིད་ཕྱག་རྒྱའི་རང་ལུས་ཀྱང་གཏོང་བར་ཐུགས་བསྐྱེད་ཚུལ་གྱི་རྟེན་འབྲེལ་ཞིག་མདོ་སྔགས་ཟུང་འཇུག་གི་ལམ་བཟང་འདིའི་བདག་པོ་ལྟ་བུ་ཡིན། དེས་ན་ཚེ་རབས་ཀྱི་འཕྲེང་བ་ཐམས་ཅད་དུ་རྗེ་བླ་མའི་རྟོགས་པ་འཇོག་པ་དགེ་བའི་བཤེས་གཉེན་མཛད། ད་རྗེས་ཀྱང་རྗེས་སུ་འཛིན་པ། རང་གིས་ཀྱང་རྟག་ཏུ་ངའི་ཆོས་འཕགས་བསྟེན་པ། སྒོ་གསུམ་བྲན་དུ་ལྟ་བུ། མི་མཉེས་པ་སྐད་ཅིག་ཀྱང་མི་སྒྲུབ་པར་མོས་པ་གསུམ་གྱི་སྒོ་ནས་མཉེས་པར་བྱེད། གསུང་གི་བདུད་རྩི་ངོམས་པ་མེད་པར་མོས། ཕ་རོལ་ཏུ་ཕྱིན་པའི་ལམ་གྱི་སྙིང་པོ་ཟབ་མོ་དབུ་མའི་ལྟ་བ། གསང་ཆེན་རྡོ་རྗེ་ཐེག་པའི་ཡང་སྙིང་བདེ་སྟོང་ཟུང་འཇུག་གི་ལམ་བཟང་གཉིས་ཚོགས་ཀྱི། བསྐལ་ཆེན་གྲངས་མེད་ཚོགས་ལ་མི་ལྟོས་པར་མྱུར་བ་ཉིད། ཕྲ་རགས་སྲིད་པའི་རྒྱ་མཚོ་བརྒལ་ཏེ་བླ་ན་མེད་པའི་བྱང་ཆུབ་ནོར་བུའི་གླིང་དུ་ཕྱིན། ཕྱིན་ནས་ནམ་མཁའི་མཐས་གཏུགས་པའི་མ་རྒན་སེམས་ཅན་ཐམས་ཅད་ཡང་དག་པའི་ལམ་གྱི་གྲུ་གཟིངས་འདི་ལ་བརྟེན། རང་གི་ཉེ་བའི་ད་ གོ་འཕང་མཆོག་ལ་འགོད་པར་གྱུར་ཅིག་ཅེས། དགེ་ཚོགས་ཆུད་མི་ཟ་ཡང་། ད་སྨོན་ལམ་རྣམ་པར་དག་པའི་རྒྱས་བཏབ་པ་ཡིན། འཇིགས་སྐུལ་དོན་སྦྱར་ཞིང་ནི། ཞེས་འཇམ་མགོན་ཕྱག་གཉིས་པ་ལ་དམ་ཡོངས་གསལ་མཛད་པའི་ཚུལ་ལས་བརྩམས་ཏེ། བསྟོད་པ་དོན་དང་ལྡན་པ་ཞེས་བྱ་བ་འདི་ནི། གཞུང་བརྒྱ་སྨྲ་བའི་དབང་ཕྱུག་ལ་སོགས། ཡིད་དུ་ནི་ལྟ་བུའི་ཞི་བའི་དུས་མཐའ། རྡོ་རིམ་པ་ངག་དབང་ཡོན་ཏན་གྱིས་བསྐུལ་བའི་ངོར། བཙུན་པ་དཀོན་མཆོག་བསྟན་པའི་སྒྲོན་མེའི་བཤད་སྒྲུབ་བསྟན་པའི་ངོར། དཔལ་ལྡན་བཀྲ་ཤིས་འཁྱིལ་དུ་སྦྱར་བའི་དགེ་བ། དགེ་སློང་དཀོན་མཆོག་ཀུན་དགའ་བོ་ཞེས་པ་སྟེ་གཞན་གོ་སླ། དོན་དང་ལྡན་པ་ཞེས་པ་ནི་ཉམས་མྱོང་མངོན་བརྗོད་སོགས་ཀྱིས་བྱུང་བའི་ཚིག་སྦྱོར་ཁོ་ན་གཙོ་བོར་བྱས་ཏེ་འགྲིག་འགྲིག་ད་ལྟ་བུའི་འདྲ། ཀུན་བྱང་གི་གནད་ཅི་ཡང་མི་སྟོན་པའི་དོན་མེད་པ། འཇིག་རྟེན་གྱི་དཔལ་འབྱོར་མངའ་ཐང་སོགས་ཡོན་ཏན་མ་ཡིན་པ། ཡོན་ཏན་དུ་བྱས་པའི་དོན་ལོག་པ་ལྟ་བུ་མ་ཡིན་པར་བརྗོད་བྱ་ཤིན་ཏུ་འགངས་ཆེ་བ། རྣམ་པའི་ཡོངས་གསལ་བར་མཛད་ཚུལ་གྱི་སྒོ་ནས་བསྟོད་པའི་དོན་དང་ལྡན་པ་ཞེས་སྨྲས་པ་ཡིན། དེ་ལྟར་བསྟོད་པའི་དགེ་བ་མ་ཡིན་ན་ཕྱི་ཕྱོགས་20་པ། དེ་ལྡན་ཕྱག་རྣམས་ལ་བསྟོད་པ། དེ་ལ་སངས་རྒྱས་རྡོ་རྗེ་སེམས། རང་ཉིད་གྲོགས་པོར་ཉེ། ཞེས་བླ་མ་དང་ལྷག་པའི་སྡོང་གྲོགས་མཛད་དེ་ལམ་གྱི་རྟོགས་པ་སྐྱེ་སླ་བར་གསུངས། མདོ་སྡེ་བ་ཀིར་ཡང་བའི་སེམས་ཀྱིས་སངས་རྒྱས་བྱང་སེམས། ད་ཚིག་གཅིག་ལན་འགའ་བརྗོད་པར་བགྱི་བ་ཡང་། དེ་དག་ཀུན་གྱིས་བྱང་ཆུབ་མཆོག་འདི་ཐོབ། ཅེས་ལྟ་བུའི་ཀུན་སློང་ཁྱད་པར་ཅན་གྱིས་མ་གསུངས་པར་ཁ་ཙམ་གྱིས་བསྟོད་པ་དང་ཕྱག་འཚལ་ལོ་ཞེས་ད་ལྟ་བུའི་མི་སྣ་ཡང་ཞིང་གི་མཐུ་བསམ་གྱིས་མི་ཁྱབ། ད་ནམ་ཞིག་ན་བྱང་ཆུབ་འགྲུབ་པའི་ས་བོན་བཞག་ཁོ་རང་མཐའ་ཅན་དུ་བྱེད་པར་གསུངས། ཡོན་ཏན་ལྟ་བུ་ལེགས་པར་མཐོང་། བདག་གིས་རྩེ་གཅིག་པའི་བསྟོད་པ་བྱས་ན་སངས་རྒྱས་རྡོ་རྗེ་འཆང་གི་གོ་འཕང་རིང་མིན་བདེ་བླག་ཉིད་དུ་ཐོབ་པར་འགྱུར་བ་ནི་འདུས་པའི་རྩ་རྒྱུད་ལེའུ་17་པ། སངས་རྒྱས་ཀུན་གྱིས་བསྐུལ་བ་ཡི། བསྟོད་ཚིག་ཞུ་བ་འདི། རྡོ་རྗེ་ལོངས་སྤྱོད་ལྟ་བུ་བསྟོད་ན་ནི། དེ་ཡང་སངས་རྒྱས་འདྲ་བར་འགྱུར་ཞེས་གསུངས། མེད་པ་གང་ཡང་ལྷག་ཏུ་མྱུར་བྱེད་ལ་ནང་གཏེར་དེ་ཀུན་ནས་ཀྱང་། གཅན་གཟན་རི་དྭགས་ལྟ་བུའི་ཁྲམ་ཟེར་གྱི་གདོང་ང་འབར་བའི་ཟིལ་གྱིས། འདི་ནི་རྒྱལ་བའི་དགོངས་པ་གསལ་བྱེད་ཨ་རོ་གུ་བའི་ཉིན་གྲུབ། ཚང་མས་རྒྱ་གཉིས་བར་ངེས་ངེས་ཚད་མས་དྲངས་པའི་ཕྱག་བཞེས། དེ་ཚེ་སློབ་མར་གྱུར་པ་ཐམས་ཅད་དང་། ཀུན་འདུས་རྒྱལ་དབང་པཎ་ཆེན་ཐམས་ཅད། འཇམ་དཔལ་དངོས་བཞད་པའི་རྡོ་རྗེ་སོགས་བཞག་གི་བཀའ་དྲིན་ལྟ་བུ་ཁོང་ནས་བསམ་ཞིང་། ཐུབ་པ་ཆེན་པོའི་ཆོས་ཀྱི་སྒོ་84000་ཕྱེ། ཉོན་མོངས་ཉོན་མོངས་རྡོ་རྗེ་དང་། འཐབ་བྲལ་ཕྱག་རྒྱའི་རང་བཞིན་དང་། དེ་ཚེ་ཆུ་རྒྱུན་འབྱེད་པ་ནི། སྟོན་ལ་རང་ངོར་བྱ་བའི་ལས། མཆོག་ཏུ་གཟིགས་པའི་ཐུགས་བསྐྱེད་འདི། གཡོ་མེད་རྒྱ་མཚོའི་ལམ་བ་ལུ་བཞིན། ད་དེ་ནས་སུ་འགྲོ། ད་ཡང་ན་ད་འཆམ་པ་དང་ཡང་ཆེ་བའི་མེ་ལོང་ཞི་བའི་གྲོང་ཁྱེར་ལྟ་བུ་བསམ་མཁན། རྒྱལ་ཀུན་མདུན་སར་ཀུན་བཟང་མཆོད་པའི་ཕྲེང་། བརྗོད་པ་དོན་ལྡན་ཆེ་བརྗོད་འདི་ཡིས། འདུས་མཚུངས་རང་བཞིན་གྱི་ཚོགས་བསྡོམས་པའི་འདིའི་བསྟན་འཛིན་སྐྱེས་བུ་མཆོག་རྣམས་ཞབས་བརྟན། བསླབ་གསུམ་ངུར་སྨྲིག་འཆང་བའི་ནོར་འཛིན་ཆེ། འགྲོ་ཀུན་བདེའི་དཔལ་ལ་སྤྱོད་གྱུར་ཅིག། ཚུལ་ཁྲིམས་རྣམ་དག་ཉེས་ལྟུང་རྙོག་མེད་རི། ཏིང་འཛིན་ལམ་འཕྲང་བྱེ་བ་སྤྲོ་ཞིང་། ཤེས་རབ་གཏིང་ཟབ་རྒྱུད་སྡེའི་ནོར་བུའི། དགེ་ལྡན་བསྟན་པའི་ཁྱིམ་མཚོ་རྒྱས་གྱུར་ཅིག། བདག་སོགས་འགྲོ་ཀུན་ལྟ་བུ་མ་བྱུང་བཀོད་པ། བདེ་གཤེགས་སངས་རྒྱས་ང་རོས་རྗེས་བཟུང་། ལེགས་གསུང་ཉོན་མོངས་ལམ་བཟང་མངོན་གྱུར། མཁའ་མཉམ་འགྲོ་བའི་མགོན་དུ་འགྱུར། ཅེས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་བསྟན་པའི་སྙིང་པོ་གསལ་བར་མཛད་པའི་ཚུལ་ལས། བསྟོད་པ་དོན་དང་ལྡན་པའི་རྒྱ་ཆེར་འགྲེལ་བ་བསྟན་པའི་དེ་ཉིད་སྣང་བ་ཞེས་བྱ་བ། འཇམ་མགོན་སྨྲ་བའི་ལུགས་བཟང་ཤར་ཕྱོགས་རྒྱ་མཚོའི་ལྟ་བུའི་མཐའི་བར་དུ་སྤེལ་བ་ལ་གླང་པོ་ཆེའི་ཐུགས་བསྐྱེད་ཀྱི་མཐུ་དང་། ཁྲི་ཆེན་ནམ་མཁའ་བཟང་མཆོག་གི་སྤྲུལ་པའི་སྐུ་རིན་པོ་ཆེ་བསོད་ནམས་ཆེན་པོའི་སྐུལ་མ་གནང་། དཔལ་ལྡན་བླ་མའམ་བཀའ་མེད་པའི་ཐུགས་རྗེ་ཆེན་པོ་དང་ལྡན་པ་འཇིག་རྟེན་ཡེ་ཤེས་རྒྱ་མཚོ་དཔལ་བཟང་། ངེས་པ་དོན་གྱིས་ཐམས་ཅད་མཁྱེན་ཅིང་རིག་པ་ཆེ། འཇིག་རྟེན་དཀོན་མཆོག་འཇིགས་མེད་དབང་པོའི་ཞལ་སྔ་ནས། རྣམ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་རྗེ་བླ་མའི་བསྟན་པ་ལ་ཤེས་ནས་དད་པ་ཐོབ་པའི་བཙུན་པ་དཀོན་མཆོག་བསྟན་པའི་ལྟ་བུའི་སྒྲོན། རབ་བྱུང་14་པའི་བགྲང་བྱ་ལ་ལྔ་བ་སྤྱི་ཟླ་བཞི་བ་ཆེན་མོ་གི་ནག་པ་ཟླ་བའི་ཡར་ཚེས་དགེ་བར་འགོ་བརྩམས་ཤིང་། ཡང་ཁྲི་ཆེན་མཆོག་གི་སྤྲུལ་སྐུ་རིན་ཆེན་ནས། དགེ་ལྡན་བསྟན་པའི་འཕེལ་རྒྱས་ཀྱི་དོན་ཁོ་ན་ལྟ་བུའི་ཐུགས་ལ་བཟུང་། གསེར་སྲང་འདིའི་སྒྲུབ་པའི་རྒྱ་སེང་གེའི་ང་རོས་གནང་ནས། ད་ཐོག་ཚད་བཞི་བ་ལྟ་བུ་གཙུག་ལག་ཁང་དང་། གསེར་ཁྲིམས་ལྟ་བུའི་སྣང་བའང་ལོ་འདིར་ལེགས་པར་གྲུབ། སྣྲོན་གྱི་ཟླ་བའི་ཡར་ཚེས་འཕྲོད་སྦྱོར་གསུམ་དུ། ད་ ད་སྤྱན་དབྱེའི་ཆོ་ག་རྒྱས་པའི་ཚེ། རྟེན་མེད་ཀྱི་དྲུང་དུ་སྨོན་ལམ་རྣམ་པར་དག་པའི་མཚམས་སྦྱོར་དང་། མཐར་ཕྱིན་པར་བགྱི་བའི་དགེ་བ། སྦུག་ཆལ་ལྟ་བུ་རཏྣ་རྣམས་ཀྱིས་བགྱིས་པ་ལས། རྗེ་རྒྱལ་བ་གཉིས་པའི་ལུགས་བཟང་ལྟ་བའི་དྲི་མ་མེད། ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས། ཡུན་རིང་དུ་གནས་པར་གྱུར་ཅིག་ད་དེ་ནས་དཀོན་མཆོག་ཐུགས་རྗེ་བདེན་མཐུས་ལེགས་བཤད་བསྟན་པའི་སྒྲོན་མེར་ཡུན་དུ་གནས་པ། འབྲེལ་ཐོགས་དང་། ད་འགྲོ་ཀུན་གནས་སྐབས་དགའ་བདེའི་མཐར་ཐུག་རྣམ་མཁྱེན་རྒྱལ་བའི་དངོས་གྲུབ་མཆིས་པ་འདི་ཡང་། སེམས་ཉིད་ཕྱོགས་ནས་རྣམ་དཔྱོད་ཡངས་པ་རབ་འབྱམས་པ་ཀུན་དགའ་རྣམ་རྒྱལ། འདི་ཀའི་ངག་རྩོམ་བར་དུ་ད་ལ་མ་འཁོད་པ། གོ་དགོས་ཚུལ་དང་། ཐེབས་དང་བཅས་ཏེ་བསྐུལ་བ་བཞིན་འབྲི་བའི་ཚེ་ད་བྲིས་པའོ། ད་འདི་ལྟ་བུ་ཞིག་སྒོ་ནས་དལ་འབྱོར་ཐོབ་པ་དོན་ལྡན་དུ་འགྲོ་བ་དང་། རྒྱལ་བའི་བསྟན་པའི་སྙིང་པོ་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རྒྱས་པར་བྱེད་ནུས་པ་རེ་ཐུགས་ལ་འཛིན་པར་ཞུ། ས་གཞི་དབུས་ཀྱི་ཞེས་བྱ་བ་ནས། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདིར། སངས་རྒྱས་ཞིང་དུ་འགྲོ་ཀུན་རྣམ་དག་ཞིང་ལ་སྤྱོད། ཨུ་དུམ་ཝ་ར་རཏྣ་མཎྜལ། ཁོང་ནི་ཡ་ད་ཡ་ནི། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། ང་རྗེ་བཙུན་བླ་མ་སྐུ་ཚེ་རབ་བརྟན། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པའི་ཐུགས་སྲས། བཀའ་ཆོས་དང་།